ངའི་ཆུ་ཚོད་ཉི་མ་ཕོ་སིལ་ཅིག་ཡོད་ར། འོ་དེ་མི་ཆུ་ཚོད། ཡོད་ར། སི་པོར་ཊི་དེ་ར་བུ་དང་བུ་མོ་ཡོད་ར། བུ་དེ་ད་ལྟ་ཁོ་ཡི་སྟེང་འོག་ལ་སི་ཏོ་བུ་དེ་ཡང་བུ་མོ་ལ་རྙིང་པ་ཉོ་བ་སོང་། སྐད་ཤོར་ཞིག་གོ། 5000་ཉོས་ར། ཨ་ནི་གིཕ་ཅིག་འདུག་ཁོ་ཚོ་གི་ཡོད་ལ་སོང་། འདི་ཝལ་འགྲོ་ཞེས་གིཕ་དེ་ལེན་པར་འགྲོ་པ། ཨེར་བོཌ་སི་ཊེས། སུ་རེད། སུ་རེད་ལེ། སུ་རེད་མིང་ལ་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་དང་དེ་མེ་ཌམ་ང་རང་ཡིན། ད་དེ་རིང་ཧོང་སུ་ཞིག་འགྲོ་ཡིན་པ། ཨ་ནི་དེ་རིང་ད་ཧོང་སུ་ཁ་ཅིག་འགྲོ་གི་ལ་ནི་ངའི་ཐེག་ཆོད་ཕར་ལ་ཀ་བཏང་ཞོག་རེད། ཁ་སང་དགུན་ཁ་ང་ཚོ་ཚོང་རྒྱག་པའི་སྐབས་སུ་ནི་ཁོ་ཚོ་ཊི་སི་ཨེ་གི་ཟླ་བ་གཉིས་གུང་སེང་བཏང་སོང་། གུང་སེང་བཏང་བའི་སྐབས་སུ་ད་ང་ཚོས་ཚོང་རྒྱག་ས་ཡར་སླེབས་ཁ་སླེབས་ཐོན་ཡར་སྐད་བཏང་ཐོན་མི་འདུག་ཡང་ཁོ་རང་གཅིག་པུ་ཡོང་ཐུབ་མ་རེད། ང་ཚོ་མར་ལེན་ག་འགྲོ་ན་ཡང་དུས་ཚོད་འཕྲོ་བརླག་ཟེར་ཚོང་རྒྱག་བསྡད་ཡོད་ར། ཁོ་ཅི་ད་ནི་ཡར་ཡོང་ཡ་འདོད་པ་མི་འདུག་ཚོང་རྒྱག་ས་ལ། འདི་ག་ལ་ན་ཡིན་ལོ་ང་ཚོ་ནང་བཞག་ཡིན་པ་ཡ། ནང་བཞག་ན་ཁོ་བསྡད་བསྡད་ཀྱི་རེད་ཡ། ཁྱིམ་མཚེས་དང་ཡག་པོ་རེད། ཁ་ལག་སྤྲད་ཚང་མ་སྤྲད་སེམས་ཁྲལ་མེད་རེད། ཡིན་ནའི་ཁོ་ཡིག་སྦྱང་ཡ་དེ་གཅིག་ཕར་ཚུར་འཁྱམ་ག་འགྲོ་ཡ་དེ་མཚོ་མོ་གཅིག་མཚོ་མོ་རྩེ་འགྲོ་ཕྱིན་ནས་ར། ཨ་ནི་ཡིག་སྦྱང་ཡ་དེ་འཐུས་ཤོར་འགྲོ་འདུག་དེ་བྱས་ནས་ཨ་ནི་བསམ་བློ་བཏང་རྗེས་ལ་ཨ་ནི་ཧོང་སུ་ལ་ད་རྒྱུད་སྨད་གྲྭ་ཚང་ལ་ད་ལྟ་ནང་ཆོས་ཀྱི་ཨ་ནི་ད་ལྟ་ཡིན་དེ་ཡི་སློབ་གྲྭ་ཞིག་ཁྲིད་ཀྱི་འདུག་ཟླ་བ་གཅིག་རེད་བ། འོ་དེ་ལ་ཨ་ནི་ ནང་ཆོས་ལ་བཏང་ཞིག་ར། ནང་ཆོས་ལ་བཏང་རེད། ཨ་ནི་འོ་དེ་ལ་ང་ཚོ་ཟླ་བ་གཅིག་རིང་ཕར་བཏང་པ། དུས་ཚོད་ཏག་ཏག་འགྲོ་ཕྱིན་ཤག་ད་ང་ཚོ་ཡི་ཚོང་རྒྱག་ཚུར་སླེབས་ད་བདུན་ཕྲག་གཅིག་འགྲོ་འགྲོ་རེད་ར། ཨ་ནི་ཁོ་གི་ཟླ་བ་གཅིག་ཏག་ཏག་འགྲོ་ཚང་རེད་ར། ད་ང་ཚོ་དེ་རིང་རྐང་ཚོ་ལེན་འགྲོ་ཡས་ལེན། ཨ་ནི་ཚུར་མེ་སོར་ལ་ཉི་མ་གཅིག་བསྡད། ཨ་ནི་ཚུར་ཐོན་ལེ་ཡིན་རོ། ནང་ལ་ལས་ཀ་ཞུ་ཡོད་ར། ད་ལྟ་དེ་ཀ་ལར་ཚོས་གཏོང་ཡ་ད་མང་པོ་ལས་ཀ་ཞུ་ཡོད་རོ། ཡིན་ནི་ད་ཁོ་ལེན་མོ་འགྲོ་རང་འགྲོ་རོ། ཁོ་ད་ཡ་སྙིང་རྗེ། ཐུགས་འདོད་ཞུ་དུས་མགྱོགས་ཤོས་མགྱོགས་ཤོས་ལ་དེ་འདིར་ཞོགས་ཀས་བལྟས་པ་བྱས་ན་ཁོ་ཚོ་ཞེ་དྲག་གི་འདུག་ཡ། ང་དེ་ཞེ་དྲག་འདི་ལ་བརྗེད་སོང་མ་སོང་ཡ། ག་ཅིག་ལབ་ན། ཞོགས་ཀས་ཆུ་ཚོད་9་དང་པོ་ཕྲུ་གུ་སློབ་གྲྭ་བཏང་། འདི་རྗེས་ལ་འགྲོ་ན་མི་ཤེས་ཡ། རབ་རྒྱས་ངུ་རོ། དེ་ཕྱིན་རོ། ཨ་ནི་ད་དེ་རིང་ཡ་ཆ་ལ་ངའི་བུ་མོ་གི་མོན་གྷོ་ནས་ཚུར་སླེབས་ཀྱི་ཡོད། ད་མོ་འཛིན་གྲྭ་12་ཀྱི་བོར་ཌི་ཨེག་ཛེམ་སླེབས་འགྲོ་ཡོད་རོ། ད་ཨེག་ཛེམ་སླེབས་འགྲོ་ཡོད་དུས་ད། ཡིག་སྦྱང་ཡ་ལ་ཁོ་ཚོ་གི་ཉི་མ་ཁ་ཤས་ཤིག་གུང་སེང་ཡོད་ས་རོ། འདུག་བྱས། ད་ལྟ་ནང་ལ་ཅིག་གི་སྤུན་ཀྱག་ཡིན་དེ་ཅིག་ཐུག་ཡོད་རོ། ཨ་ནི་ད་ལྟ་ངའི་བུ་མོ་ད་ལྟ་བདུན་ཕྲག་གཅིག་རིང་གུང་སེང་ད་ལྟ་ནང་སླེབས་ཡོད་རོ། དུས་ཚོད་ཏག་ཏག་ག་དུས་རྒྱག་ཤི། དེ་རིང་རབ་རྒྱས་སློབ་གྲྭ་བཏང་ཆུ་ཚོད་9་ལ། ཆུ་ཚོད་9་དང་ཕྱེད་ཀ་10་ལ་ངའི་བུ་མོ་མོན་གྷོ་ནས་ཚུར་ནང་ཏག་ཏག་འབྱོར་གྱི་ཡོད། ད་ལྟ་ང་ཚོ་ཕར་འགྲོ་གི་འདུག་ལམ་ཁ་ལ་བྷས་ནང་ལ་མོ་ཚུར་ལོག་འོང་གི་རེད། སྙིང་རྗེ། མོན་གྷོ་ནས་ཚུར་སླེབས་འོང་གི་རེད། ཨ་ནི་ནང་སླེབས་རེད་འདུག་བྱས། ཨ་ནི་ང་ཚོས་སང་ཉིན་ཚུར་སླེབས། ཨ་ནི་ནང་མི་ཚང་མ་དེ་རིང་གཅིག་འཛོམས་ས་རོ། སང་ཉིན་འདུག་བྱས། ལོ་གསར་ལ་འཛོམས་ཁག་པོ་འདུག་ཁ་ཅིག་ལབ་ན་ལོ་གསར་ལ་ད་ལན་ངའི་བུ་མོ་གུང་སེང་མི་འདུག་ཨེག་ཛེམ་རེད་རོ། ཨེག་ཛེམ་བྱས་འཛིན་གྲྭ་12་ཀྱི་ཨེག་ཛེམ་རོ། བོར་ཌི་ཨེག་ཛེམ་འདུག་འདུག་ཁོང་ཚོ་གུང་སེང་མི་འདུག་ལོ་གསར་ཚེས་པ་1་2་དོན་ལ་ཨེག་ཛེམ་འགོ་བཙུགས་ཀྱི་འདུག་རོ། ཁོང་ཚོ་རེད། ཨ་ནི་ལ་བདེན་པ་འགྲོ་གི་ཡོད་རོ། ཨ་ནི་བུ་མོ་ཁྱོད་རང་ཅིག་བཤད་ཡ། ད་ང་ཧོར་ཤེས། ཤེས་ཡོད་ནི་ཁྱོད་ཤེས། ཁ་ན་ཆུ་ལོག་བླུགས་ཡོད་ད་དེ་རིང་། གཞིས་ཆགས་ནི་ད་ངས་ནི་ཁ་སང་ནི་བི་ཛི་ཤུ་ཆགས། ཨོ་རེད། བ། ད་ད་ལྟ་ཡི་ནང་གཙང་མ་ཞེ་དྲག་ཆགས་ཡོད་མ་རང་ཉིན་རེ་རེད། ག་ལ་ཞུ་ཆོས་བྱས་འདུག་ར་ཡ། ཁང་པ་ཚོས་བཏང་རྒྱུ་རེད། ཁང་པ་ཚོས་བཏང་དགོས་ནས། ཁང་པ་ཚོས་བཏང་མ་བཏང་ནི་ལོ་མང་པོ་འགྲོ་ཚར་ད། ལོ་ལྔ་དྲུག་འགྲོ་ཡོད་ཟེར་གི་འདུག་ཚོས་མ་བཏང་ར། འདི་རེད། ཁང་པ་གོབ་ཏོ་དེ་ལ་ཡང་ཅིག་རྣམ་པ་ཞིག་སྟོན་འོང་མ་རེད་ད་ལ། ཁང་པ་གོབ་ཏོ། རྒྱབ་སྤྲད་ཅིག་འགྲོ། ང་ཚོའི་ཁང་པ་གོབ་ཏོ་དེ་ལ་རྣམ་པ་ཞིག་སྟོན་ན་མི་ཤེས། ལོ་མང་པོ་འགྲོ་རེད། རྣམ་པ་སྟོན་ཡ་རང་མེད་རེད། འོ་སེ། མཐོང་དེ། གོལ་དུ། ཧའི། ད་ད། ཧའི་ཟེར། ཧའི། ཨ་ཡོ། ངའི་བུ་མོ་ད་ལྷ་སྒྲོན་ཁོ་རང་ཡིན། ད་ལྟ་རང་དེ་མོན་གྷོ་ནས་ད་ནང་འགྲོ་གི་ཡོད་རེད། ད་བྷས་ནང་ལམ་ཁ་དཀྱིལ་ཐུག་སོང་། ཡ་ཡ། ཏུ་ཞེ་ད་གཉིས་དེ་མོ་ཉལ་དེ་པེ་ཊོལ་ཅིག་བླུགས། ཨ་ནི་འདི་མ་འགྲོ་ཡིན། ཀོ་ལེ་གལ་ནས་མེད་ས། བཱས་ནང་ཡོང་གི་ས། བཱས་ནང་འགྲོ་གི་ཡོང་གི་ལ། མེ་སོར་ནས་བཱས་ནང་སླེབས་ད། ཀོ་ལེ་གལ་ལ་བརྗེ་པོ་རྒྱབ་ར། ཀོ་ལེ་གལ་ནས་ཡང་བཱས་རེད། ངས་དེ་ཊེག་སི་ལ་ལེན་པ་ཁོ་ཚོ་ལ་མེད་ལ། བཱས། བཱས་ནང་ཡོང་གི་ས་བས། འདི་ད་ཤེས་ད། ཡག་པོ་ར་ནི་ཡོང་གི་ན་ར་ཡིན་འདི། ར། ཨ་ནི་བ་ཇེཊ་བེ་ཞུ་ཡི་རེད། བེ་ཤ་ཡོད་སེབ་ཆ་ར་ལས་ཆ། སྙིང་རྗེ། ལོ་སར་ཉམས་ཆེན་པོ་ར་ནས་ལས་ཆ་ཚུ་བོ་ཚེ་གོ་གོ། ངས་ཁོ་ཚོ་སྙིང་རྗེ་ལ་ང་ལན་ཅིག་དཀའ་ལས་འགྲོ་ཡོང་གི་རེད་བསམ་པ་ཊེག་སི་ལ་ལེན་པ། བཱས་ནང་ཡོང་གི་ལ། བཱས་དུམ་དེའུ་དོ། ང་ཚོ་དེ་བཱས་མོ་ཊར་འགྱུར་དངུལ་འགྲོ་སྙིང་རྗེ། ད་ཁོ་ཚོ་དེ་མ་ཤིན་ཏི་སི་སྟེང་དུ་འགྲོ་འགྲོ་ན་ཡག་པོ་དང་། ཧ་གོ་རོ། ཡ་ཡ་ད་ཟེར་ད་ང་ཚོ་པེ་ཊྲོལ་ཅིག་བླུག་ཨ་ནི་པེ་ཊྲོལ་ཌི་ཟེལ་བླུག་བྱས་ཨ་ནི་ཐོན་ཡིན་རོ། ཨེ་ཝིའུ་བསྟན་འོ་ར། ཉམས་པར་དེ་ད། ཉི་མ་མི་འདུག་ད། ཉི་མ་མི་འདུག་ལེ། ऐ मेरे हमसफर, यूट्यूब पे। ऐ मेरे हमसफर, जिस दिन ये गाना ऐ मेरे हमसफर। बाजीगर। पीछे कर, पीछे बाजीगर मारा है। मुझे काम की बहुत जरूरत है। मेरे जाने जान। ओ मरता है। अने तू मेरे। ऐ मेरे हमसफर। इसको क्यों ले लिया है इसका? ऐ मेरे। आए के? मेरी मंजिल है तू। ऐ मेरे, तू चला रहा, तू ही मेरा। So I wanted something different. Balance जो, उस जमाने बैलेंस करना पड़ता था। आजकल नहीं। मान लो। གཞས་དེ་ཚོ་པུ་ར་དྲན་པ་བརྗེད་ཤག་ཡ་འདི་སོང་སོང་སླེབས་ཚར་སོང་། ད་རྫོང་ཆེ་དེ་གི་ལམ་ཁ་གསར་པ་འདིར་མ་འགྲོ་དེ་དེ། ད་ངས་ཐེག་ཆོད་ཕར་སྒུག་བསྡད་ཤག་ཚར་ཁར་མེ་སོན་ཐོན་ར་ཚར་ལྔ་དྲུག་ཕོན་ལས་པ་བར་ཕྲུ་གུ་ཚང་མ་ཐོན་ས་ཡིན་ཟེར་བ། ཨ་ནི་ཏ་རིག་4ལ་གུང་སེང་འདུག་ཁོ་ཁ་སང་ཏ་རིག་5ལ་གུང་སེང་རེད་འགྲོ་ཞིག་ལ་སོ་ཡ། དེར་ལྷོད་ལྷོད་ཅིག་དགོང་དག་དགོང་མོ་ཞིག་ཁྲིད་འགྲོ་བསམ་བསྡད་ཡོད། ད་ཞོགས་ཀས་ནི་གུང་སེང་རེད་འདུག་ཁོ་ཚོ་ཞོགས་ཀས་གཞས་འགྲོ་འཁྲབ་དེ་ལྷག་བསྡད་ཟེར་ཁོ་ཆུ་ཁོ། མགྱོགས་པོ་ཤོག་མགྱོགས་པོ་ཤོག་ལབ་བསྡད་ཤག་ད་ང་ཚོའི་ནང་ནས་ཁབ་ཏུ་ཐོན་པ་ཡ་ཤར་རྒྱག་འོ་ར། ཅེས་དགའ་མེད་ང་ཚོ། ད་ང་ཚོ་ཆུ་ཚོད་3དང་ཕྱེད་ཀ། 3དང་སྐར་མ་40སུ་འགྲོ་སྐོར་ཞིག་ད་ཧོང་སུ་ལེ་ལེ། རོ་ད་དང་པོ་ད་སྐར་མ་40རེད་རོ། པ་ད་པ་པ་པ། པ་ད། མ་ཤོད་ཐེག་ཆོ། སྤྲོ་ལེ་སོང་། ཤོ། ཨ་ཅག་འདི་སུ་ཀེས་ཀིན་ལ་སོང་། དེ་རེད། མ་ཐ་གང་གང་། ངེད་ཀྱི་ཕར་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་འདི། ཨ་མ་ད་དེ་ཡང་སི་ཕོ་གསར་དེ་ཐུག་སོང་ད། ཨ་ནི་རྔམ་དྲག་འགྲོ་ཞོགས་ཀས་ནས་ཁོ་ར་ད་གཅིག་ཕོན་ནས་གཅིག་ཕོན་ཕོན་ལྔ་དྲུག་ཞིག་སླེབས། ཨ་ཅེ་ལེགས་བསམ་ནས་གཅིག་པུ། ཨ་ཡ། ཨ་ནི་ད་ལྟ་གཅིག་པུ་ཞིག་མ་ལོ། ཟླ་བ་གཅིག་ག་འདི་འདུག་ཁྱོད་རེད་ཡག་པོ་ཤེས་ཟེར། ཨ། འདི་ཁོ་འདུག་ཟེར་ཡོད་པ། ཤ་ལ་བར་ཞིག་ཡ་ཐང་ཟེར་དང་པོ། ཨོ་འདུག་བྱས་ཟ་ཁང་ཅིག་ལ་ཁ་ལག་ཟ་བ་འགྲོ་ཡིན་རོ། ཁ་ལག་ཅིག་ཟ། ལུས་ལུས་ཅིག་ཉི་མ་ཡ་ཚ་བོ་ཤོད། ཁ་ལག་ཟ་ས་དེ་ག་ཡོད་རེད་དེ་ཅོ་ས་བ་ཞིག་ད་ཚ་བ་ཚིག་ཡག་པོ་དེ་ཁ་ལག་དེ་མ། བུ་རུ་བུ་ར་ལ་གཅིག་དང་། ད་ཚུར་ཤར་རྒྱག་འོ་ར་ཆུ་ཚོད་3དང་སྐར་མ་40འགྲོ་སོང་ར། འགོར་སོང་ར། འདི་བུ་མཐོང་སོང་བུ། ད་དེ་ནི་མ་ཁ་ལག་ཟ་ཤར་རྒྱག་ཡང་མེ་སོ་ཐོན་འདྲེ་ཚོད་གཅིག་ཟེར་སྐོར། དེ་རིང་མེ་སོ་ལ་བསྡད། གཅིག་བྱས་ན་པིག་ཅར་ཞིག་ལྟ་ཡིན་པ་གོང་དུ། གཅིག་བྱས་ན་པིག་ཅར་ཞིག་ལྟ། ཤོ་པིང་། ཁོ་རང་ལ་ཤོ་པིང་དེ་བྱེད་དགོས། ཤོ་པིང་བྱེད། ས་ཡིན་བྱེད་རོ། ཨ་རེད་དེ་ཅོ། འགྲོ་རོ། ད་ཟླ་བ་གཅིག་དང་མཉམ་པོ་འགྲོ་འགྲོ་ཡིན་ཟེར་རེད། སྐྱིད་པོ་ཞིག་བྱུང་ཟེར། སྐྱིད་པོ་བྱུང་ཟེར། དང་པོ་ཁྱོད་འབྲུག་མེད་ལ་འདོན་ནི། ནང་དེ་ནང་ལ་བསྡད་དེ་ལས་དེ་ཡག་དང་། ནང་དེ་ཡག་དེ་ཡག་དང་། ཨོ་ཁེ་ར། འགྲོ་ར་ཁ་ལག་ཅིག་ཟ། ང་དེ་ཐེག་ཆ་ཁྲིད་བྱས་ཡང་ཚོ་འདི་མ་ཁ་ལག་ཟ་འགྲོ་གི། ཁོང་ཚོ་ལ་ཟ་ཁང་གསར་པ་ཞིག་འདུག་ད་ལྟ་གེ་ཊི་ལ། གྲོགས་ཡོད་དོ། ཨོ་དེ་ཞིག་འགྲོ་ཡིན། གྲོགས་ཡོད་དོ་ས་དེ་ཨེ་ཡོད་ལེ་ཞེ་རྒྱ་ཤུ་བཏང་ཞིག་མ་ནི་ལྷ་ཁང་དང་འདི་བཞིན་འདི་མ་སྐྱེ་དང་། ཨེ་རེད་ཟེར་ན་དཔུང་པ་ང་ཚོ་རྒྱབ་མ་རེད། དཔུང་པ་ང་ཚོ་རྒྱབ་ཤོག་ཨོ་མ་ཎི་ནང་རྫིག་པོ་ཞེ་པོ་ཞིག་རྒྱབ་འདུག་ད། མ་ཎི་ནང་རྫིག་པོ་ཞེ་པོ་ཞིག་རྒྱབ་འདུག་ག་རེ་བ་བཞག་དེ་བཞག་འབྲི་སྐད་ཟ་ཁང་རེད་མ། འབྲི་སྐད་རེད། ཨེ། ག་རེ་སུ་རེད་ང་མཐོང་ཡོད་འདུག་འདི་ནང་མང་པོ་འགྲོ་དུས་དང་ཚོ་འདུག་ད་ལྟ་ཆ་མིན་ཆེན་པོ་འདུག་དེ་སུ་ཡང་ཚོ་ཁང་པ་སྒང་བསྡད་དེ་ཡ། རུབ་ཊོབ་སྒང་བསྡད་དེ། འདི་བ་ལས། འདི་ལ་ཤོ་པིང་ཀོམ་པླེག་སི་འདུག་མཉམ་འབྲེལ་གྱི་དེ་ལ་SBI བེང་འདུག་གོང་ས་ཐེག་ཆེན། ཐེག་ཆེན་འདི་ཞོགས་ཀས་ང་ཚོ་གཞས། ཁོ་ཚོ་ཞོགས་ཀས་གཞས་འཁྲབ་འདུག་ཐེག་ཆེན་འདི་ཡང་ལྟ་ཡ་རག་མ་སོང་། ཞོགས་ཀས་ང་ཚོ་ལེཊ་བྱས་སོང་། ཨ་ནི་དེ་རིང་ཞོགས་ཀས་ཁོ་ཚོ་ད་ཉི་མ་ཐ་མ་དེ་འདུག་ཁོ་ཚོ་ཞོགས་ཀས་མཛད་སྒོ་འདྲ་ཅི་ཞིག་ཚོགས་ཟེར་རེད། འདི་སྐབས་སུ་ཐེག་ཆེན་ཁོ་ཚོ་གཞས་གཉིས་འཁྲབ་རེད། གཉིས་རེད། གཅིག་རེད། གཉིས་གཉིས་འཁྲབ་ར། འདི་སྐབས་སུ་སླེབས་ཐུབ་མ་སོང་ཡ། ཨ་ནི་དགེ་བློ་བཟང་གིས་ཨ་ནི་བི་ཌིའོ་རྒྱབ་ནས་བཏང་འདུག་ཐེག་ཆེན་ག་འདི་དཀྱིལ་མ་འདི་རེད། ང་ལ་ཟུར་འདིར། དཀྱིལ་མ་ཟུར་པོ་ཆུང་བ་འདི་ཟུར་ལས་ཞུ། འདི་དང་པོ་འདི་རེད། འདི་རེད། ང་ལ་དང་པོ་འདི། ཨ་ལེ་དང་པོ་འདི་རེད། ཨ་ནི། ཨ་གཅིག་ལག་ཞུ་དང་ཁྱོད། རེད། ཧ་ལས། ཆེ་མིན་འདི་ཞིག་ནོར་རེད། ཡ་དུ་སེ་ད་ང་ཚོ་ཁ་ལག་ཟ་ས་ཡིན། ཨ་ནི་ང་རང་དེ་ཉལ་འདི་བཞག་བ་ལ་ལྷོད་ལྷོད་བྱས་ནས་མདུན་ལ་དེ་ཐེག་ཆོད་ཡིན། དུ་བྱས་ཨ་ནི་DK རེ་སི་ཊོ་རེན་ཊི་ད་ལྟ་ཟ་ཁང་འདི་DK ཟ་ཁང་དཔེ་ཡག་པོ་འདུག་ཁ་ལག་ཡོད་ཡོད། དངོས་གནས་ཞིམ་པོ་འདུག་ཨ་ཙོ། ཡག་པོ་འདུག་ཁ་ལག་དཔེ་ཡག་པོ་འདུག་སྒོ་ནས་ཟ་གི་ལ་སོ་ཡང་སྒོ་ནས་ཟ་ན་མོག་མོག་དགོས་རེད་ཞོ། དུས་ཚོད་འགོར་གི་འདུག་ཏག་ཏག་མེ་སོ་འགྲོ་དགོས་ཡ་དེ་བཞིན་ནི་མོག་མོག་དེ་ནས་ར་ཟ་ཁང་ཁ་ལག་ཟ་ར་མང་ང་ཡོད་ར། ཨ་ནི་ཟ་ཐུབ་མི་འདུག་ལགས་ལ་ཡོད། ད་ང་གཉིས་ར་མོག་མོག་པི་ལེཊ་གཉིས་དང་ར་ཁོ་ཟ་གི་མེད་ར་ཁོ་ཉུང་ཁ་ལག་ཟ་ཚར་དང་། མོག་མོག་པི་ལེཊ་གཉིས་དང་ཆུ་མིན་པི་ལེཊ་གཅིག་ང་ཡིན་པ། ཞིམ་ད་ན་ཞིམ་ད་ཆུ་ནས་ར་ཚང་མ་ཟ་ཡ་ར་ད་དུས་བྲོ་བ་རྒྱག་མ་སོང་འདོད་པ་ཁེངས་མ་སོང་ཡ། ཨ་ནི་ཡ་སྒོར་གཅིག་ང་བ་བསམ་ས་ར་ཡ་ཡ་སྒོར་གྱི་ཐོག་སྐར་མ་15་20་སྐོར་ལས་ར། ཁོ་ཚོ་ཕེ་རེ་ཤི་ཕེ་རེ་ཤི་བཟོས་ཡོད་ལབ་འདུག་ལ་ཁང་ཨོ་ཌར་སྤྲད་ན། ཨ་ནི་ང་ཚོ་ད་ཡང་ས་མེ་སོ་བ་ཕར་འགྲོ་ར་ཡ། མོག་མོག་པི་ལེཊ་གཉིས་ཆོ་མེན་གཅིག་ཟ་ཡིན། ཞིམ་པོ་བྱུང་། ཞིམ་དྲགས་བྱུང་། ཨེ་ཞིམ་པོ་བྱུང་། ཡག་པོ་འདུག་ལགས་སོ་ད་འདི་མ་ཐོན་འགྲོ་ཡང་ཚོ་མེ་སོ་ལ་ཕར་རེ་བྱས་ནས། ང་ཚོ་རུམ་ལ་ཡིན་པ་མེ་སོ་ལ་ས་སོང་ཨ་ནི་འདུག་སེ་མེ་སོ་རུམ་ལ། རུམ་ལ་བྱེད་སྟངས་ཚོ་དེ་ཕེ་རེ་ཤི་ཨབ་ཅིག་བྱས་ད་ཅིག་ཤོ་པིང་བྱེད་ག་སླེབས་དུས། དམིགས་བསལ་ཐེག་ཆོད་ལ་ཤོ་པིང་ད་དེ་རེད། ད་དེ་ཚོ། ཨ་མ་ལ་རིང་ང་བཤད་དེ་ཡོད་ཚོད་ད་གན་ཅན་སོང་། ད་ས་ཉི་མ་འདེམས་ཚར། ཨ་རེ། དེ་ལྟ། ཡ་དེ་རེད། ད་ཡང་ཚོ་དེ་མེ་སོ་གི་མོལ་ཡོད་ན་མེད་ན་རེད། ང་ཚོ་ཚུད་ད། ཨེས། སྐོར་ར་ཞིག་བརྒྱབ་དེ་ངེད་ཅག་ཨེ་ཚུད་ད་ལ་ཧེ། དང་པོ་དེ་སེམས་སྟེ་ཡི་ལ་སི་ར། ཁོ་རང་ཡིན་ག་རེ་ཉོས། ཡ་དུ་བྱས་ད་ཤོ་པིང་དེ་ལས་ཀ་ཉོབ་ཤོར་ད། ང་ནི་ཅ་ལག་ཞེ་དྲག་ཉོ་དགོས་མེད། ད་ངས་ཅི་ཅ་ལག་པུ་ར་མོ་རང་ཉོས་ར་ཊི་ཤར་ཊི་ད་གུ་དུང་ད། ཐེག་ཆོད་ཀྱི་ཅི་ཅོས་ཕྱིར་ད་ན་ག་ཤེས་དམ་ར་ཐེག་ཆོད། ཅ་ལག་དམ་ཚར་བ་དེས། མོ་རང་ག་ཤེས་དམ་ཚར། ཨ་ནི་ཉི་མ་མོ་རང་གི་ཇི་ལྟར་དེ་དེ་ཤི་རང་པ་དེ་དེ་ཤི་ནི་ལང་དེ་ཤི། ཐང་ཅིས། ཨ་མ་ཕ་མ་སོ་བཏང་ནས་ཤག་ཨ་བུ་པ་དེ་དེ་དེ་ཤི། ཨ་ཉི་མ་དེ་ན་ཤོ་པིང་བྱེད་དུ་རེད། ཨ་དེ་ལེས། ས་ས་དེ་ཅོ། དེ་ཅི་དེ་དེ་ལ། ས་ས་ད། ཨེ་ཁྱོད་སེན་ཝིཆ་གང་ཅི་ལ་ཉེ་རྒྱག་ཅིག་ལ་ས་ང་ཚོ་ཨེག་པ། པི་ཛ་ག་རེ། པན་པི་ཛ་གཅིག་ཨ་ནི་ཌོ་ནཊ་གཅིག་ཆུ་གཅིག་ལ་160་ང་། ང་ཚོ་དེ་ག་རེ་ཟེར་ན་ཁ་རེ་སྦྱིན་བདག་དེ་དང་ནི་སྦྱིན་བདག་དོ་དེ་མི་འདུག་ཌི་རེ་སི་ཀོཌ་རེད་དེ་ཁྱོད་ཚོ་ག་རེ་བྷི་ལེག་དང་ཇིན་སི་དེ། ད་ང་ཚོ་དེ་ལ་མི་ཚོད་ཚོད། ད་ཉི་མ་དེ་ཚོད་ཚོད་ཉོས་ཡིན་ལ་སོ། ཨ་ནི་ངའི་གིཕ་མོ་རང་ལ་ཚོད་ཚོད་ག་འདྲ་ཉོས་དེ་ད། སར་པ་རའི་སི་བྱེད་ད་ལ་བྱེད་ད། དགོང་མ་དྲིན་ལྷ་ཞེས་ལས་བྱོ། པར་སེལ་ཚོད་ཚོད་གཅིག་ལྟ་ཡིན། ར་ད་ག་འདི་ལེ་ཊེསི་པིས་ག་འདི་ཡིན་ན་ད་ཁོ་ཡི་བསྟན་དགོས་ལ་སོ། ཚོད་ཚོད་ཅིག་ལྟ་གི་ཡོད་ད་མོ་ལ་མཉམ་པར། ཚོད་ཚོད་ཉོས་དང་ཉོས་དང་ལ་ན་ཆ། ཡིན་ཆུ་ཚོད་ཉི་མ་ཕོ་སིལ་ཅིག་ཡོད་ར་འོ་དེ་གསང་བ་ལེ་ཊེསི་པིས་ཅིག་ཡོད་ར་སྤོར་སིལ་གྱི་ར་བུ་དང་བུ་མོ་གི་ཅིག་ར་འོ་དེ་ད་ཁོ་ཡི་བསྟན་དགོས་ལ་སོ་ད་འོ་དེ་བུ་དེ་ཡང་མོ་ལ་མཉམ་པར་ཉོ་དགོས་བསམ་གྱི་ཡོད་ར། བ་དན་ད་ཅ་ལ། ཚེ་ཚེ་གཉིས་ཉེར་ད། མོ་རང་ལ་གཅིག་ང་ལ་གཅིག་ངའི་ཡི་ཆ་ཅི་མེར་ད། ང་པར་སེལ་རེད་མོ་རང་ཡི་ཆ་ཨེམ་ཀེ་རོ། ངའི་ཆ་ཅི་མེར་ད་ཐོབ་རྒྱ་འོབ་རྒྱ་གསང་བ་རེད་ལ་སོ་ཡ་ལེ་ཊེསི་པིས་རེད་འདུག་ལ་རང་། གྱོན་ལྟར་སྣང་བ་འགྲོ་སོང་། ང་རང་ཡང་ནམ་རྒྱུན་ཚོད་ཚོད་འདི་གྱོན་དགའ་བོ་ཞིག་རེད་མེད། སི་མཱར་ཝོཆ་གྱོན་དགོས་ར་ད་ལན་ཨེ་འདི་ཅིག་གྱོན་པ་ལྕགས་ཀྱི་ཅིག་རེད་ད་ཆེན་པོ་ཅིག་ཡ་ཡ་འདི་ག་ལ་ད་རེས་གིཕ་ཡོད་ལ་སོ་ཁོང་ཚོ་གིས་ད་ང་ཚོ་དེ་ཤོ་པིང་མང་པོ་བྱེད་རོགས་ཁོང་ཚོ་གིས་འདི་ཁྲིད་ལ། བིལ་འདི་བལྟས་ན་རྔན་པ་རག་གི་རེད་ལ་ད་དེ་མ་འགྲོ་དེ་ཡོང་ཚོ་རྔན་པ་ག་རག་གི་ལྟ་བ་རོགས། བཀྲ་ཤིས་བདེ་ལེགས། ཨེར་བོཌ་ཅིག་རག་སོང་། ད་འདི་ཁྱོད་རང་ནས་གིཕ་ག་ལ་གིཕ་རྔན་པ་ཐོན་ཨེགས་ཊྲ། ཨ་ཡ། འགྲིག་གོ་རེད་ད་ཁྱོད་ལ་དགོས་ཡོད་ལན་པ་ཨེར་བོཌ་ཅིག་1050་གི་ཅ་ལག་ཉོས་ན་ར་ཁོང་ཚོ་གི་མོལ་ཁོ་རང་ནས་རྔན་པ་ཞིག་སྤྲད་དོ་ཨོ་ཕར་ཅིག་བིལ་དེ་དེ་ལ་ཀླེམ་བྱེད་པ་ང་ཚོ། སྒོར་མོ་2000་གི་ཨེར་བོཌ་རེད་ཤག་ར། ར། 1050་ཉོས་ར། ཨ་ཡ། 1050་ལས་སྐད་ཤོར་ཞིག་གོ། 1050་ཉོས་ར་ཨ་ནི་གིཕ་ཅིག་འདུག་ཁོང་ཚོ་གི་ཡོད་ལ་སོང་། འདི་ཝལ་འགྲོ་ཆེ་གིཕ་དེ་ལེན་འགྲོ་མ་ཨེར་བོཌ་སི་ཊེས། ཨེར་བོཌ་ཡག་པོ་དེ་ཐེངས་ཅང་། ཡག་པོ་དེ་ཨེར་བོཌ། 1050་ཡི་ཤོ་པིང་བྱས་ད་ཐེག་ཆོག་དེ་རིང་། ཨ་ཡ། དེ་ནི་ཉོས་ཐུབ་མི་འདུག་ཨ་ནི་ག་རེ་ཞིག་ལ་ནི་ཉོས་ད་ལན་ད་དེ་མ་ཕབ། མ་ཕབ། ཨོ་ལ། ཉོས་ས་ལ་ཁྲིད་ན་ནི་ར་ནི་མི་འདུག་ད་ནི་མ་བེར། ཏིཤ། ལི་ཝའི་སི། ཡ་བུ་མོ་ད་ཤོ་པིང་ཡག་པོ་ཆགས་སོང་། ཡག་པོ་ཆགས་སོང་། ཡག་པོ་ཆགས། ཤོ་པིང་རྡོག་རྡོག་རེད་ད་ལ། ཟ་ར་པ་རེ་མེད་རེད་ད། ཐེག་ཆོག་རང་ལ་རག་སོང་། གོས་ཐུང་གཉིས་དང་གོས་ཐུང་གཅིག་དང་། གོས་ཐུང་གཅིག་དང་ཊི་ཤར་བྱས་ཨ་ནི་ཀ་མིས་གཅིག་ཉོས། ཨོན་ལན་ལ་མང་ཉོས་རེད། ཡ་ད་འགྲོ་རུམ་ལ་དེ་རིང་ལྷོད་ལྷོད་ཞིག་ཉལ་ཐང་ཆད། ཞོགས་ཀས་ནི་ག་རི་བཏང་བསྡད་རོ། ག་རི་བཏང་འགྲོ་བསྡད་རོ། ཐང་ཆད་རོ། གཟུགས་པོ་ཉོབ་ཏོ་འགྲོ་ཆ་དེ་ཤི། ད་KFC་ཅིག་ཟ། ཨ་འདུག་ཅིག་ནང་ལ་ལྷོད་ལྷོད་ཐོན་འགྲོ་ཡོད་ན། ཆུ་ཚོད་5་པ་ཏག་ཏག་དེ་ནས་ཐོན་ཡིན་མ་རེད། ང་ཐེག་ཆོག་ད་ཁོ་རང་གཉིས་ཟེར་རེད། ཁོ་རང་གཉིས་ཟེར་ང་ནི་རོ་གྲོ་རྒྱང་ནི་ད་ཟ་ས་ཁོ་རང་། ཁོ་རང་གཉིས་གྲོ་ཏོག་ལ་ཞོག་ཚ། ད་ལ་ང་ཐག་རིང་པོ་འགྲོ་རེད་ལ་ང་གྲོ་ཏོག་རེད། ཅིག་ཟ། རབ་རྒྱས་ལ་ཅིག་པོབ་ཀོན་ཅིག་ཁྱེར་ཅིག་པོབ་ཀོན་གོ་ཤོར་གོ་རབ་རྒྱས། དེ་བཞིན་པོབ་ཀོན་ཅིག་ཉོས་ཡིན་པ། པར་སེལ་ཅིག་ཁྱེར་འགྲོ་ཡིན་པ། ཁོ་རང་གི་འདི་ཕེ་བ་རི་རེད། ཐེག་ཆོག་པའི་ར་ཐེག་ཆོག་སྐྱོར་ད་ག་ལི་ས་མི་ཤེས། ཇུས་གཏོང་ཙི། ཡ་ཡ། དེ་སུ་རེད་རབ་རྒྱས། དེ་སུ་དེ་ལོ་དེ་སུ་ལོ་པར་གོ་དེ་སུ་རབ་རྒྱས། ལོ་པར་མཐོང་མི་འདུག་སྐར་མ་5་ཅིག་སུ་རེད་རབ་རྒྱས། སུ་རེད། སུ་རེད་ལེ། སུ་རེད་མིང་ལ་ད། སུ་རེད། སུ་རེད་ཅོ་ཅོ་མིང་། ཅོ་ཅོ་མིང་ལ་རེད། ཨ་ཡ། སར་པ་རའི་སི་ཞུ་ཨེ། རབ་རྒྱས་དགའ་ད་ཆེ། ཨ་ཅེ་ནང་ཁྲིད་ད། ཨ་མ་མ་ཅོ་ཅོ་མ་འོ་མ་ཉན་ཆེ་ཤ། ཅོ་ཅོ་མ་འོ་མ་ཉན་ཆེ་ཤ་ལེ། དེ་དེ་དེ། དེ་དེ་ལ། སར་པ་རའི་སི། ཨ་ཅེ། ཨའི། ཨའི་སི་ཀ། ནོ། ཨ་མེ། དེ་ཨེ་ལ་སི་ར་དེ་ཁ་རེ་ཟ་ད་ཁྱོད་ཐུག་མ་ལ་ར་ཨ་ཅེ་བསྟན་ཆོས་སྤྱི་ཟླ་3་པ་མ་ཤི་ནི་མ་རེད་ཡིན་ཟེ་ལ་ར། ཨ་ནི་ཐེངས་མ་གཅིག་ང་གོང་ཚད་མ་སར་ཉལ་ལ་ཐེངས་མ་གཅིག་ཐུག་ཡ་རག་མ་རེད་ལས་འགྲོ་ཡ་འགྲོ་ཡ་རག་མ་རེད་ལས་ཀ་ཟེ་ཁ་ཐུག་འདེ་མ། ཨེ་བསྟན་ཆོས་བདུན་ཕྲག་གཅིག་གོང་ཚད་སླེབས་བསྡད་ར། འོ་ཅེ་བདུན་ཕྲག་གཅིག་གོང་ཚད་སླེབས། ཡ་ཡ་སར་པ་རའི་སི་བྱས་ཤག་སུ་རེད་རབ་རྒྱས་ད་པུ་ར་འཛོམས་སོ་ལི། མེ་སོན་ཌི་རེག་ལི་ཡང་བ་ཆུ་ཚོད་2་འགྲོ་ཤོར་སོང་།